ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ནས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་དབུ་འཛུགས་མཛད་ཡོད་པའི་སྐོར་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་བོད་ཁང་གི་ངོ་བོ་དང་དམིགས་ཡུལ། ལས་འཆར་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ནས་གནས་མཆོག་རྡོ་རྗེ་གདན་ལ་ཆོས་འབྲེལ་དབུ་འཛུགས་མཛད་ཀྱི་ཡོད་པས། ཆོས་འབྲེལ་དེའི་སྐབས་ཀྱི་གྲ་སྒྲིག་དང་ཆོས་ཞུ་བའི་གྲངས་འབོར་དང་ཉིན་དང་པོའི་གསུང་ཆོས་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུ་ཡ་ཡིན། དེ་རིང་གི་ལས་རིམ་འདིའི་ནང་གནས་མཆོག་རྡོ་རྗེ་གདན་ནས་ང་ཚོའི་ཆེད་གཉེར་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཞལ་པར་ཐོག་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་སྤྱི་ཟླ་དང་པོའི་ཚེས་5འི་ཉིན་མོ། གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་གསུང་ཆོས་ཞུ་མཁན་ཚོ་ལ་ཡང་གསུང་ཆོས་དབུ་འཛུགས་མཛད་པའི་སྐབས་སུ་བཀའ་མོལ་སྩལ་བ་ཞིག་གསན་རོགས་གནང་། ཨེ་ད་འཛམ་གླིང་ཡོངས་གྲགས་ལ་ང་ཚོ་ད་ནང་པའི་གནས་ཆེན་ཨེ་རྡོ་རྗེ་གདན་ཟེར་ནས། ང་རང་ཚོ་ནང་པའི་བཞུགས་གནས་ད་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མཛད། ཅིག་ཞེ་ས་མ་ཞུས་ན། དཔེ་སྒོམ་གྱི་རིམ་པ་མང་པོ་བསྐྱོན་བྱས་ཐ་མའི་དུས་དེ་བདག་མེད་པའི་ལྟ་བ་ཟེར་དེ་འདྲ་ཅིག་ཐོག་ནས་ཨེ་ནི་ཐུན་མོང་གདུལ་བྱའི་སྣང་ངོར་ཡ་ཐུགས་རྒྱུད་ཀྱི་ད་ཉོན་མོངས་བག་ཆགས་དང་བཅས་པ་དེ་སྤངས་པའི་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ས་ད་དེ་ཡིན་པ་རེད། བྱས་ཙང་ཀ་གནས་འདི་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། རེད་བ། གནམ་གཤིས་དེ་གྲང་མོ་ཞེ་པོ་ཞིག་འདུག་ག་རེད། དེ་ཡིན་ནའི་ད་བྱིན་རླབས་ཡོད་བསམ་པ་བྱས་བསྡད་ཤོག་ཨེ་དེ་རེད་དེ། ད་དེ་རིང་སང་ཉིན་གནངས་ཉིན་དེའི་དེ་གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་དེ་ད་ག་རྒྱ་གར་གྱི་ཨེ་ནི་ཡུལ་པའི་ད་སློབ་གྲྭ་ཕྲུ་གུ་དང་ཅིག་ཨེ་ནི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་འདྲའི་ད་གཡས་གཡོན་ནས་ཚུར་ག་ལ་གང་འཚམ་རུག་རུག་བྱས་ཡོད་རེད། ད་ཁོ་རང་ཚོ་དེ་ཡི་རེད། ད་རེས་ཆེད་དུ་བྱ་བའི་གདུལ་བྱའི་ཚོད་དེ་ཆགས་བསྡད་ཡོད། ཚེ་རིང་རྒྱལ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་གསུང་ཆོས་དངོས་སུ་དབུ་འཛུགས་མཛད་ཡོད་རེད། ད་རིང་གི་གསུང་ཆོས་འདི་ད་ཆེད་མངགས་རྒྱ་གར་གྱི་དད་ལྡན་པ་ཚོའི་ཆེད་དུ་དམིགས་པ་ཡིན་ཟེར་གོང་ས་མཆོག་ནས་བཀའ་སྩལ་བ་ནང་བཞིན་རེད། གསུང་ཆོས་ཉིན་མོ་གསུམ་དེ་ཚོ་གསུང་ཆོས་ག་རེ་ཡིན་མིན་དང་། ཨ་ནི་ཆོས་ཞུ་བའི་གྲངས་འབོར་འདི་ད་ཁ་ཤས་40000གསུང་ཞུ་གི་འདུག་ཁ་ཤས་50000གསུང་གི་འདུག་གྲངས་འབོར་དེ་ཚོ་ད་ག་དེ་ག་དེ་ཡིན་མིན་སོགས་འགྲེལ་བཤད་ཞིག་གནང་རོགས་གནང་ཞུ་ཡིན། ཨོ་ལགས་སོ། ད་དེ་རིང་དབུ་འཛུགས་གནང་པའི་གསུང་ཆོས་འདི་ད་ལྟ་གསུང་ཆོས་འདི་དེ་རིང་ཞོགས་ཀས་ད་ཕྱག་ཚོད་8དང་ཕྱེད་ཀ་ཙམ་ལ་ཡ་དབུ་འཛུགས་གནང་པ་རེད། འདི་གསུང་ཆོས་འདི་ལ་ཡ་ད་ཆོས་ཞུ་བའི་གྲངས་འབོར་འདི་སྤྱིར་བཏང་བྱས་པ་ཡིན་ན་ཆོས་ཞུ་བའི་གྲངས་འབོར་ད་ཕལ་ཆེར་40000མ་ཟིན་ཙམ་ཅིག་ཡོད་འགྲོ་ཟེར་ཚོད་དཔག་ཞིག་གནང་གི་འདུག་གཞན་སྤྱིར་བཏང་ངེས་གཏན་རེད་ད་འཁེལ་གྱི་མི་འདུག་གང་ལ་ཟེར་ན་ཧི་མ་ལ་ཡའི་ད་རི་རྒྱུད་ནས་ཡིན་པའི་ད་ཆོས་ཞུ་བ་མང་པོ་ཞེ་པོ་ཅིག་བཅར་མཁན་འདུག་ད་འོ་དེ་ཚོའི་གྲངས་དེ་ད་ཕྱག་འཁྱེར་ཞུ་མ་དགོས་ཡིན་ཙང་ཨ་ནི་གྲངས་འབོར་དེ་ཚོད་ཐིག་གི་ཡོད་མ་རེད། ཨ་ནི་ད་དེ་མིན་ད་ཕྱི་རྒྱལ་ཁག་དང་ཨ་ནི་གདན་ས་ཁག་དང་ད་དགོན་སྡེ་དང་བཤད་གྲྭ་ཁག་ནས་ཕེབས་པ་འདི་གྱད་དེ་མཉམ་དུ་ལ་ཡ་རོབ་ཙམ་ཞིག་བསྡོམས་ནས་ཁོང་ཚོ་ལ་ཡ་ཕྱག་འཁྱེར་དགོས་ཡོད་ཙང་ཨ་ནི་འདི་ཁྲི་ 3000་4000ཅིག་གི་བར་དུ་ལ་ཡ་འདུག་དེ་འདྲ་ཞིག་གསུང་གི་འདུག་ཨ་ནི་ད་རྒྱ་གར་བ་རང་རྐྱང་ཨ་ནི་ག་ས་ག་ནས་ད་འགྲུལ་བཞག་པ་མང་པོ་ཞིག་ཡོད་ཙང་ད་འདི་ཕལ་ཆེར་4000མ་ཟིན་ཙམ་ཞིག་མེད་འགྲོ། ཁ་སང་ཕར་ཚུར་ལ་ཡ་3600ལྷག་ཙམ་ཞིག་འདུག་འདི་འདྲས་ཞིག་རེད་འདུག་ནང་། ལགས་སོ། ཚེ་རིང་རྒྱལ་ལགས། ད་ལྟ་རྒྱ་གར་གྱི་ག་རེ་ཟེར་རེད། ཆོས་ཞུ་བ་ད་གཙོ་བོ་སྒང་ལ་ཡ་ད་རིང་ཆོས་ཞུ་བའི་ནང་ལ་རྒྱ་ནག་སྐམ་ས་ནས་ཡོད་མ་ཚད་བོད་ནས་1000ནས་1500ཙམ་ཅིག་ཡོད་པའི་གསར་འགྱུར་དེ་ནས་གོ་ཡ་འདུག་ཚེ་རིང་རྒྱལ་ལགས། ཕ་གིའི་ས་གནས་ལ་ཡ་བོད་ནས་ཕེབས་མཁན་མང་པོ་ཅིག་གཟིགས་ཡ་འདུག་གས། ལགས་འོང་། ད་བོད་ནས་ཕེབས་མཁན་ད་རིང་དཔེ་མི་སྲིད་པའི་མང་པོ་འདུག་ད་ཟླ་ཉིན་དུས་འཁོར་དབང་ཆེན་སྐབས་ལ་ཡ་དེ་ལ་ཡ་ད་མ་བཏང་བ་ཡིན་ཙང་བཅར་མ་ཐུབ་པ་རེད་པ། མང་པོ་ཞིག་དེ་ནས་དེ་ཕེབས་ནས་ཡང་དུས་འཁོར་དབང་ཆེན་འགོ་མ་ཚུགས་གོང་ནས་ཕར་ལོག་ཕེབས་དགོས་ཐུག་པ་རེད་པ། ཟླ་ཉིན་སྐུ་ངལ་དེ་འདྲ་ཞིག་འཕྲད་པ་རེད་པ། ད་ད་རིང་མང་པོ་ཞེ་དྲག་འདུག་ད་ལྟ་ཕར་ཚུར་ཐོ་འགོད་བྱས་པ་དེ་ལ་ཡ་ཨ་ནི་2450ཞིག་དེ་འདྲས་གསུང་གི་འདུག་ད་ནི་མང་པོ་ཞེ་དྲག་འདུག་ད་ཕལ་ཆེ་བ་ཨ་མདོ་ཕྱོགས་ནས་རེད་ཤག་ཡིན་ནའི་ད་ བོད་རང་སྐྱོང་ལྗོངས་ས་ཁུལ་ནས་ཡིན་ཟེར་མཁན་ད་ལྟ་བར་དུ་ང་ལ་ནི་ཅིག་འཕྲད་མ་སོང་། འོ་འདི་འདྲ་ཅིག་རེད་འདུག་གནས་ཚུལ། ལགས་སོ། སྤྱིར་བཏང་ནས་བོད་རང་སྐྱོང་ལྗོངས་ཁུལ་ལ་ནམ་རྒྱུན་ནས་ད་དམ་དྲག་ཆེ་དང་ཕྱི་ལོགས་ལ་ཕེབས་ཡག་སྐུ་ངལ་ཡིན་ནའི་མང་པོ་ཞིག་འཕྲད་བསྡད་ཡོད་ཙང་ཡིན་གྱི་རེད། ཚེ་རིང་དབང་རྒྱལ་ལགས། ད་ད་རེས་ད་ལྟ་ངས་གོང་ལ་བཅར་འདྲི་ཞུས་ནང་བཞིན་ད་རིང་གི་གསུང་ཆོས་འདི་རྒྱ་གར་ལ་བ་དད་ལྡན་པ་ཚོ་ལ་གཙོ་བོ་དམིགས་ནས་གནང་དགོས་ཡ་རྒྱུ་མཚན་དང་། ཨ་ནི་གསུང་ཆོས་ཉི་མ་གསུམ་རིང་ག་གསུང་ཆོས་འདི་གཙོ་བོ་ག་རེ། ཨ་ནི་གསུང་ཆོས་ཞུ་མཁན་ཚོས་ཀྱི་ད་གསུང་ཆོས་འདིའི་ཐོག་ལ་ངོས་འཛིན་འདྲ་པོ་ཞིག་ད་ག་རེ་ག་རེ་གནང་དགོས་ག་རེ་མཁྱེན་དགོས་ཡ་གལ་ཆེན་པོ་ག་རེ་ཡོད་ན། ལགས་སོ། ད་རིང་ད་རྒྱ་གར་བ་ཚོ་ལ་ད་ཆེད་དུ་བྱ་བའི་གདུལ་བྱ་འདི་ད་ནི་རྒྱ་གར་བ་ཚོ་ལ་རེད་འདུག་ད་འདི་རྒྱ་གར་གྱི་ད་ལྟ་ཁོ་རང་ཚོའི་ད་ནཱ་ལེནྡྲའི་ཤེས་ཡོན་གྱི་ད་སྒྲིག་འཛུགས་ཤིག་ཡོད་རེད། ད་འདི་སྒྲིག་འཛུགས་འདི་ཨ་ནི་རྒྱ་གར་ག་ས་ག་ལ་ཡ་ད་གྲོང་ཁྱེར་ཆེ་ས་ག་ས་ག་ལ་ཁྱབ་བསྡད་ཡོད་རེད། དེའི་ནང་ནས་སྤྱིར་བཏང་ནས་ད་ནི་མ་ཧཱ་རཱ་ཤི་ཏྲ་དང་འདི་ཚོའི་ནང་ལ་མང་པོ་ཞེ་དྲག་ཡོད་རེད། མུམ་བའི་དང་གྲོང་ཁྱེར། འོ་ཁོ་ཚོས་ཀྱི་ད་ནི་ཕུར་ཚུགས་གསོལ་བ་ཕུར་ཚུགས་བཏབ་ནས་ཨ་ནི་ད་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་ཨ་ནི་སཱ་ལུ་ལྗང་པའི་མདོ། ད་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་འདི་ནི་མདོ་འདི་ད་བདེན་པ་བཞིའི་རྣམ་གཞག་སྐོར་ལ་རེད། ཨ་ནི་སཱ་ལུ་ལྗང་པའི་མདོ་འདི་རྟེན་ཅིང་འབྲེལ་བར་འབྱུང་བའི་སྐོར་ལ་ཡ་རེད། ཨ་ནི་ད་དམིགས་སུ་བཀར་ནས་ད་ནི་རྒྱ་གར་ལ་ཡ་ཨ་ནི་སྐུ་མདུན་གྱིས་ད་བཀའ་ཆོས་གནང་ཡ་འདི་གནང་དགོས་པའི་ད་རྒྱུ་མཚན་གཙོ་བོ་ད་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ནའི་ལས་ད་ག་རེ་ཟེར་དགོས་རེད། ད་རྒྱ་གར་ང་ཚོའི་སངས་རྒྱས་པའི་ཆོས་ཀྱི་འབྱུང་ས་འདི་རྒྱ་གར་རང་རེད། ཨ་ནི་རྒྱ་ནག་མ་རེད། བོད་མ་རེད། སོག་པོ་མ་རེད། འོ་འདི་མིན་ཙང་ད་དེའི་ནང་ལ་ཡ་ད་ནང་པ་སངས་རྒྱས་པའི་ཆོས་འདི་སྐྱབས་སུ་ཐུབ་པ་ཞིག་དང་། ཨ་ནི་ལྷག་པར་དུ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ཨ་ནི་སྐྱབས་སུ་བྱེད་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་གི་རེད། ནམ་རྒྱུན་ནས་འདི་བཀའ་སློབ་གནང་གི་ཡོད་རེད་པ། བྱས་ཙང་ད་རིང་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ་ཡ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བདག་པོ་དེ་སུ་རེད་ཟེར་ན་རྒྱ་གར་བ་ཚོ་རེད། བྱས་ཙང་ད་རིང་རྒྱ་གར་བ་ཚོ་གིས་ཨ་ནི་དམིགས་བསལ་གྱི་ཐུགས་སྣང་གནང་པ་འདི་ལ་ཡ་ཨ་ནི་སྐུ་མདུན་ཐུགས་མཉེས་པོ་དང་ཨ་ནི་སྐལ་བ་བཟང་པོ་ཞེ་དྲག་བྱུང་ཟེར་དེ་འདྲའི་བཀའ་གནང་སོང་གནང་། ལགས་སོ། ད་ལྟ་གསར་འགྱུར་ཁག་གི་ནང་ལ་རྒྱ་གར་གྱི་ད་སྐུ་མདུན་གྱི་ཧིན་དིའི་གསུང་སྐད་ཀྱི་གསུང་སྒྱུར་སྐུ་ཞབས་ཁ་ལཱཤ་གིས་ད་ད་རིང་གི་གསུང་ཆོས་འདི་རྒྱ་གར་གྱི་ནང་ཆོས་དད་ལྡན་པ་ཚོ་ལ་གསུང་ཆོས་གནང་པ་ཐེངས་དྲུག་པ་དེ་ཡིན་པ་དང་། ཡིན་ནའི་ལས་གནས་མཆོག་རྡོ་རྗེ་གདན་རང་ལ་ཐེངས་དང་པོ་དེ་ཡིན་པ་དེ་འདྲའི་འགྲེལ་བཤད་གནང་བཞག་དེ་མ་ཚད་པའི་ཁོ་རང་གིས་ད་ད་རིང་གི་རྒྱ་གར་བ་ལ་ཡ་ཆོས་གནང་ཡ་དེ་ཚོ་ཡ་ཆོས་དར་སྤེལ་གྱི་ཆེད་དུ་མ་ཡིན་པ་ལ་ཡ་རྒྱ་གར་ཚོ་ལ་ཡ་གནའ་རབས་ཀྱི་རང་གི་ལེགས་བཤད་ཕྱུག་པོ་ཡོད་པ་དེ་ཚོ་ར་འཕྲོད་ཡོང་ཡག་ལ་ཆེད་དུ་ཡིན་ཟེར་བྱས་དེ་འདྲས་གསལ་བཤད་གནང་ཤག་བྱས་ཙང་སྤྱིར་བཏང་ད་རིང་ད་རྒྱ་གར་མངའ་སྡེའི་གཞུང་སོགས་ནས་ཡིན་ནའི་གསུང་ཆོས་འདིའི་ཐོག་ལ་ཐུགས་སྣང་ཆེན་པོ་དང་། བདེ་འཇགས་ཐོག་ལ་ཡིན་ནའི་ཐུགས་སྣང་ཆེན་པོ་ཞིག་གནང་བྱས། ཉེན་རྟོག་པ་སྟོང་ཕྲག་གསུམ་ཙམ་དེ་འདྲ་སྒྲིག་འཛུགས་གནང་ཡོད་ས་རེད་པས། དེ་འདྲ་རེད་པས། ཨོ་ལགས་རེད། ད་འདི་སྤྱིར་བཏང་ནས་བདེ་འཇགས་ཐོག་དང་ཡང་འདི་ནས་མངའ་སྡེ་གཞུང་རང་གི་ཨ་ནི་འཛིན་སྐྱོང་གི་ཐོག་ནས་འདི་བ་ལ་ཡ་གོ་སྒྲིག་གནང་ཡ་དང་ག་རེ་ཐོག་ལ་ཡིན་ནའི་ནས་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་སྤྱིར་བཏང་ནས་ད་ནམ་རྒྱུན་ནས་ད་གདན་ས་ཁག་གི་ད་དགེ་འདུན་པ་མང་པོ་ཅིག་ཕེབས་ཡོད་ཙང་། ཨ་ནི་འདི་ཚོའི་བཞུགས་གནས་དང་འདི་ཚོ་ད་སོ་སོས་ཀྱིས་གནང་གི་ཡོད་རེད་དེ། ཡིན་ནའི་འདི་ག་ལ་ཡ་ད་ཅིག་ཚ་ཁ་དྲོ་གི་མེད་པ་ཚང་མ་ཞི་འཇམ་པོ་དཔེ་མི་སྲིད་པའི་ལྷོད་ལྷོད་བྱས་ནས་དཔེ་མི་སྲིད་ཡག་པོ་འདུག་ལགས། ལགས་སོ། ད་ད་རིང་ཁྱོན་བསྡོམས་པའི་རྒྱལ་ཁབ་68ཙམ་ནས་ཆོས་ཞུ་བ་ད་འཛོམས་གནང་ཡོད་ཙང་ཕ་གིར་ལ་ཡ་ད་མི་འབོར་མི་འཛོམས་དེ་ཆེན་པོ་ཞིག་རང་རེད། ཁྱོན་ཡོངས་ནས་ཚེ་རིང་དབང་རྒྱལ་ལགས་ད་རིང་ད་གསུང་ཆོས་ཉི་མ་དང་པོ་གི་སྐབས་སུ་རྡོ་རྗེ་གདན་གྱི་གནས་སྟངས་དེ་འགྲེལ་བཤད་ཞིག་སྐྱོན་པ་ཡིན་ན་ད་ག་འདྲ་རེད་ཞིག་འདུག་སྤྱི་ཚོགས་ཞབས་ཞུ་ཡིན་ན་འདྲ་ད་ཁྱོན་ཡོངས་ནས་མང་པོ་ཅིག་ཕ་གིར་གནང་བཞུགས་ཡོད་ཟེར་བ། ཨོ་ལགས་རེད། ད་འདི་སྤྱིར་བཏང་ཞི་འཇམ་པོ་དང་དེ་ལ་ཡ་ད་ཚ་ཁ་དྲོ་གི་མེད་པ་དཔེ་མི་སྲིད་པའི་ཡག་པོ་འདུག་ད་འདི་ཡུལ་མི་ཚོ་ཡིན་ནའི་རེད། ག་བ་ཡིན་ནའི་རེད། ད་ཚང་མས་དངོས་གནས་དྲང་གནས་ཀྱི་དཔེ་ཞི་འཇམ་པོ་དང་ཞེ་དྲག་ཡག་པོ་འདུག་ད་སྤྱིར་བཏང་ག་རེ་ཟེར་དགོས་རེད། ད་རྡོ་རྗེ་གདན་གྱི་ནང་ལ་ཡ་ཨ་ནི་ད་མགྲོན་ཁང་དང་ཨ་ནི་ཟ་ཁང་དང་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་འདི་ཚོ་ཡིན་ནའི་ལས་ད་སྔས་མ་དུས་འཁོར་དབང་ཆེན་ནང་བཞིན་དེའི་སྐབས་ནང་བཞིན་གྱི་ཨ་ནི་གོང་ཆེན་པོ་མེད་པ། ཨ་ནི་འདི་ཚོ་ནམ་རྒྱུན་ག་འདྲས་འགྲོ་གི་ཡིན་ནའི་འོ་འདི་ལ་བལྟས་ཏེ་ཨ་ནི་གོང་རྒྱག་ཡ་དེ་འདྲས་དང་། ཨ་ནི་ སྤྱིར་བཏང་ནས་ད་ཆོས་ཕྱོགས་གཅིག་ལ་ཡང་ག་རེ་ཟེར་དགོས་རེད། ཚང་མ་ད་ཕར་ཚུར་ལ་ཡང་འགྲིམ་འགྲུལ་དེ་ཚོ་དང་འདི་ཚོ་ཡིན་ནའི་ཕར་ཚུར་ཕེབས་ཡ་ལ་ཡང་དོག་བདེ་པོ། ཨ་ནི་ཚང་མ་ཞི་འཇམ་པོ་འདྲ་ཞིག་འདི་འདྲ་ཞིག་འདུག་ལགས་སོ། ལགས་སོ། ཚེ་རིང་དབང་རྒྱལ་ལགས། ད་དེ་རིང་ང་ཚོ་གསུང་ཆོས་ད་ཉི་མ་དང་པོ་ཡིན་ཙང་ང་ཚོས་གསུང་ཆོས་སྐོར་ལ་ཡ་བཅར་འདྲི་ཞུ་ཡ་ད་ག་མཚམས་བཞག་གི་ཡིན། ཡང་མ་འོངས་པའི་ལས་རིམ་གཞན་དག་ནང་གསུང་ཆོས་སྐོར་ལ་མུ་མཐུད་ཞིབ་ཕྲ་ལས་རིམ་གོ་སྒྲིག་ཞུ་གི་ཡིན། ཐུགས་རྗེ་ཆེ་ཚེ་རིང་དབང་རྒྱལ་ལགས། ལགས་སོ། དེ་རིང་ང་ཚོས་གོང་ལ་བཅར་འདྲི་ཞུ་ས་དེ་ང་ཚོའི་ལྡི་ལི་ཁུལ་གྱི་ཆེད་གཉེར་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ནས་གནས་མཆོག་རྡོ་རྗེ་གདན་ནས་གསར་འགྱུར་བཏང་གནང་བ་ཅིག་རེད། ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་མུ་མཐུད་ནས་གཤམ་ལ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་འགྲོ་གི་ཡིན།